བོད་ཀྱི་གླུ་དབྱངས་སྒྱུ་རྩལ་བ་བཀྲས་ཆུང་ལགས་ཀྱིས་ཨ་ཧྥེ་རི་ཁའི་གླིང་ཕྲན་གྱི་ནུབ་ངོས་སུ་ཁེལ་བའི་མ་ལི་སྤྱི་མཐུན་རྒྱལ་ཁབ་ནང་། རྒྱལ་སྤྱིའི་Wassoulou་Festival་ཞེས་རོལ་དབྱངས་དུས་སྟོན་ནང་མཉམ་ཞུགས་གནང་ཡོད་པ་ནི། བོད་མི་ཞིག་གིས་ལས་རིམ་འདིའི་ནང་ཞུགས་པ་ཐོག་མར་ཆགས་ཡོད་པ་དང་། འདི་ནི་མ་ལི་སྤྱི་མཐུན་རྒྱལ་ཁབ་ནང་དཔལ་འབྱོར་གནས་སྟངས་སྐྱོ་པོ་ཞིག་གི་འོག་ནས་སྐྱེས་འཚར་བྱུང་བའི་ས་གནས་ཀྱི་སྒྱུ་རྩལ་བ་གྷི་རེ་མི་ཞེས་པའི་རོལ་དབྱངས་ཀྱི་བྱ་དགའ་སྙན་གྲགས་ཅན་དེ་ཐོབ་མྱོང་མཁན་འཛམ་གླིང་ནང་གྲགས་ཆེར་གྱུར་བ་ཨོ་མུ་སང་ཀ་རི་ལགས་ཀྱིས། ཕྱི་ལོ་2016་ལོར་གསར་གཏོད་འགོ་འཛུགས་བྱས་པའི་རོལ་དབྱངས་དུས་སྟོན་ཞིག་ཡིན་པ་རེད། ཁོང་གིས་ས་གནས་གདོད་མའི་མི་རིགས་ཀྱི་རིག་གཞུང་དར་སྤེལ་དང་རྒྱུན་འཛིན་བྱེད་རྒྱུ་གཙོ་བཟུང་གིས་གོ་སྒྲིག་གནང་པ་ཞིག་ཡིན་པ་དང་། ད་རེས་ཀྱི་རོལ་དབྱངས་དུས་སྟོན་ཐེངས་ལྔ་པ་འདིའི་ཐོག་ལ་ས་གནས་ཀྱི་སྒྱུ་རྩལ་བ་དང་རྒྱལ་སྤྱིའི་སྒྱུ་རྩལ་བ་མི་སྒེར་དང་རུ་ཁག་40་ཙམ་གྱིས་མཉམ་ཞུགས་ཐོག་ནས་སྤྱི་ཟླ་3་པའི་ཚེས་3་ནས་5་བར་ཉིན་གསུམ་རིང་རོལ་དབྱངས་འདུ་འཛོམས་གནང་ཡོད་པ་རེད། རོལ་དབྱངས་དུས་སྟོན་འདིའི་ནང་བོད་ཀྱི་སྒྱུ་རྩལ་བ་བཀྲས་ཆུང་ལགས་ཀྱིས་ཁམས་གླུ་དང་བོད་ཀྱི་སྲོལ་རྒྱུན་གྱི་གཞས་སྣ། དེ་བཞིན་མ་ལིའི་སྒྱུ་རྩལ་བ་དང་མཉམ་དུ་རོལ་མོ་མཉམ་དཀྲོལ་གྱིས་གནའ་དེང་ཟུང་འབྲེལ་གྱི་གླུ་གཞས་བླངས་ཡོད་པས། ལས་རིམ་འདིའི་ནང་མཉམ་ཞུགས་གནང་རྒྱུའི་ལས་དོན་རྣམས་ཁོང་གི་སྐུ་ཟླ་སི་ས་སལ་ཀོ་ཏ་ལགས་ཀྱིས་གོ་སྒྲིག་གནང་པ་ཞིག་ཡིན་འདུག་ཅིང་། སི་ས་ལགས་ཁོང་རང་ལ་ཆ་མཚོན་པ་ཡིན་ན། བོད་ཀྱི་ཟློས་གར་ཚོགས་པར་རོལ་དབྱངས་སྦྱངས་མྱོང་ཡོད་པ་དང་། འཛམ་གླིང་གི་རོལ་དབྱངས་སྣ་མང་ཐོག་ཉམས་ཞིབ་གནང་མྱོང་ཡོད་མཁན་ཞིག་ཀྱང་ཡིན་པ་རེད། Very interesting to see how you can fusion traditions through this ད་རེས་ཀྱི་དུས་སྟོན་འདིའི་ནང་དམིགས་བསལ་དོ་སྣང་བྱེད་གཞི་གཅིག་ནི། བོད་ཀྱི་རོལ་དབྱངས་དང་མཉམ་དུ་ས་གནས་འདིའི་རོལ་དབྱངས་མཉམ་བསྲེས་བྱས་ཏེ་གནའ་དེང་འདྲེས་མའི་རོལ་དབྱངས་ལ་རོལ་དུས་དམིགས་བསལ་ཉམས་མྱོང་མི་འདྲ་བ་ཞིག་བྱུང་ལ། ལྷག་པར་དུ་ཨ་ཧྥེ་རི་ཁའི་མ་ལི་ཡི་སྙན་གྲགས་ཆེ་བའི་སྒྱུ་རྩལ་བ་འགའ་ཤས་དང་མཉམ་དུ་རོལ་དབྱངས་གྲ་སྒྲིག་སྦྱོང་བརྡར་བྱས་པ་དང་། དངོས་སུ་འཁྲབ་སྟོན་གནང་པ་ནི་དམིགས་བསལ་གྱི་མྱོང་ཚོར་ཞིག་བྱུང་ཞེས་གསུང་གི་འདུག། I would think to bring a bigger ensemble. ད་རེས་ཀྱི་མྱོང་བ་འདི་ལ་གཞི་བཅོལ་ནས་མ་འོངས་དུས་སྟོན་འདིའི་ནང་བོད་པའི་སྒྱུ་རྩལ་བ་རུ་ཁག་ཅིག་གདན་ཞུས་ཀྱིས་ལྷ་མོའི་འཁྲབ་གཞུང་སོགས་གཟིགས་འབུལ་གནང་ཐུབ་པ་ཡིན་ན་སྙམ་པའི་བསམ་ཚུལ་ཞིག་བྱུང་ཡོད་པས། འདི་ལྟར་བྱུང་བ་ཡིན་ན་རིག་གཞུང་གཉིས་ཀྱི་དབར་ལ་བརྗེ་ལེན་ཡག་པོ་ཡོང་བར་ཕན་ཐོགས་ཡོང་རྒྱུ་ཡིན་པའི་ཚོར་སྣང་ཞིག་བྱུང་ཞེས་གསུང་གི་འདུག། སྤྱིར་ཨ་ཧྥེ་རི་ཁའི་གླིང་ཕྲན་ནང་དུ་ཉེ་བའི་ལོ་ཤས་ནས་བཟུང་བོད་ཀྱི་ནང་ཆོས་དང་བོད་ཀྱི་རིག་གཞུང་གི་གོ་རྟོགས་ཁྱབ་གདལ་བྱུང་བཞིན་ཡོད་ཅིང་། བཀྲས་ཆུང་ལགས་ཀྱིས་ས་གནས་འདིར་ཕེབས་ནས་སྒྱུ་རྩལ་འཁྲབ་སྟོན་གནང་པའི་སྐབས་ལ། བོད་ཀྱི་ངོ་བོ་དང་རིག་གཞུང་སྐོར་ངོ་སྤྲོད་གནང་སྐབས་ས་གནས་ཡུལ་མིའི་ཁྲོད་རོལ་དབྱངས་ཀྱི་གོ་རྟོགས་ཡག་པོ་ཡོད་པ་ལས་བོད་ཀྱི་ལོ་རྒྱུས་དང་ཆབ་སྲིད་ཀྱི་གནས་སྟངས་སྐོར་ཆ་རྒྱུས་ཡོད་མཁན་དམངས་ཁྲོད་དུ་ཉུང་ཤས་ཡིན་པ་གཟིགས་ཚུལ་བྱུང་འདུག། དེ་ནས་ཡང་ཁ་སང་ལྟད་མོ་ལྟ་མཁན་ནང་དུ་ཡང་ད་ལྟ་འདི་མི་རིགས་གཅིག་ཁོ་རང་ད་ཕལ་ཆེར་འདི་གཞུང་གི་ལས་ཀ་བྱེད་མཁན་མི་རིགས་ཡིན་ས་རེད། རྒྱ་ནག་ལ་ཡང་ལོ་4་5་བསྡད་པ་ཡིན། ང་ས་མཚམས་བོད་ལ་འགྲོ་མྱོང་། བོད་ཀྱི་གནས་ཚུལ་ཚང་མ་ངས་ཧ་གོ་གི་ཡོད་ཟེར་དེ་འདྲ་ཟེར་འདུག། བྱས་ཙང་ད་སྤྱིར་བཏང་མང་ཆེ་ཧ་གོ་གི་མི་འདུག། ཡང་འདི་ནང་ནས་གནད་ཡོད་ཁ་ཤས་ཁ་ཤས་ཧ་གོ་གི་འདུག་བོད་ཀྱི་གནས་ཚུལ། ད་ཡིན་ནའི་ང་ཚོ་ད་ལྟའི་འདི་གཅིག་རིག་གཞུང་གི་ལམ་ནས་ཕར་ཚུར་སེམས་པ་ཉེ་པོ་བྱེད་ཡ་དང་རིག་གཞུང་གི་ལམ་ནས་ཅིག་བོད་པའི་ཅིག་རོལ་དབྱངས་དང་འདི་འདྲ་ཐོག་ངོ་སྤྲོད་བྱས། ད་ང་རས་གང་ཐུབ་ཐུབ་རུབ་ཅིག་བཤད་པ་དང་བཏང་བ་དང་ག་རེ་ཡིན་ནའི་རེད་བ། དེ་འདྲའི་ཐོག་ནས་ཕར་ཕྱོགས་ཀྱིས་དེ་ནང་བཞིན་ཚོར་ཐུབ་བྱས། དེ་འདྲའི་ཅིག་བསམ་པ་ལ་ཅིག་ད་གོམ་པ་དང་པོ་རུ་ཅིག་ཡག་པོ་ཅིག་སྤོ་ཐུབ་རེད་བསམ་གྱི་འདུག། ད་རེས་ཕྱོགས་ཕེབས་འདིའི་བརྒྱུད་ནས་ས་གནས་ཀྱི་སྒྱུ་རྩལ་བ་གྲགས་ཅན་ཁག་ཅིག་དང་ཐུག་འཕྲད་བྱས་ཏེ་འབྲེལ་བ་དམ་ཟབ་ཏུ་གཏོང་ཐབས་གནང་བཞིན་ཡོད་འདུག། བརྙན་པར་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་ཕྱོགས་སྒྲིག་ཞུ་མཁན་བཀྲ་ཤིས་དབང་ཕྱུག་ཡིན།